ཁེ། ཚང་མ་ལོ་ལ་སྐྱེ་བཀྲ་ཤིས་བདེ་ལེགས། अभी वीडियो बना रहा हूँ मैं। ད་ང་ཚོ་ད་ཅ་ལག་འདི་ཚོ་དེ་ལ་བླུགས་ཡིན་པ། ཅ་ལག་ཚང་མ། ད་ད་དུང་ད་ལྟ་ཚོང་ཁང་གི་ཅ་ལག་ཚང་མ་འདི་ཆེ་དེ་སྒམ་ཅིག་འདུག་འདི་ནང་ལོགས་ཕིཊ་བྱེད་ས་ཡིན་རོ། ཁ་སང་ཁོང་ཚོ་ཅིག་སྒམ་འདུག་འདི་མ་ཕྱི་ལོགས་ལ་བཏོན་ཡིན་པ། ད་ང་ཚོ་ཅིག་ཅ་ལག་ཚང་མ་འདི་རེད། ད་ད་ལྟ་དེ་ལ་ད་ལྟ་ཐབ་ཚང་ཅ་ལག་དང་ཨ་ནི་ནང་གི་བུ་སྟོན་དང་འདི་ཚང་མ་དེ་བཞག་ཡིན་རོ། ད་སོ་ཨ་ནི། འདི་ཁང་པ་འདི་རག་ཡོད་སམ། འདི་ཁང་པ་འདི་རག་མ་སོང་ཡ། འདི་ཁང་པ་འདི་ཁོང་ཚོ་ད་ལྟ་སྒོ་འདུག་ལ་སོ། ཨ་ནི་ང་ཚོ་འདི་ནང་ལོགས་ཁང་པ་ཞིག་འདུག་འདི་ནང་ལོགས་ཡོད་རེད། ཨ་ནི་ཁོ་གཉིས་ད་ལྟ་དེ་བཙེམ་དེ་ཡོད་ད་ད། और छुट्टी होने वाला है। དེ་བཙེམ་དེ་ཡོད་ར། ལ་སོ་ཨ་ནི་ད་ང་ཚོ་ད་ལྟ་ལས་ཀ་ཚང་མ་ཚར་ཕྱིན་ནས་ཨ་ནི་ང་ད་ལྟ་ཉིན་གུང་རྒྱབ་ལ་ཨ་ནི་ད་ལྟ་བི་ཀ་ནེར་ལ་སྐད་གྲགས་ཆེ་བའི་ད་ལྟ་བུ་ཇི་ཡ་དང་དེ་འདྲ་ཡོད་རེད་ཡ། དེ་ཚོ་ནང་ལ་འདུག་བྱས་ནས་ཉོ་ཚོང་རྒྱག་འགྲོ་ཡིན་པ། ཨ་ནི་ཁོང་ཚོ་ལ་དངུལ་དང་ཚང་མ་རྩིས་རྒྱབ་པ་ས་ནི་ལོ་འདི་གི་མཇུག་སྡོམ་འདྲ་བོ་ཞིག་རེད་རོ། ཨོ་ཁེ། ཨོ་ཁེ། འདི་རེད་ཤག་དེ་ད་ང་དེ་བུ་ཇི་ཡ་ཉོ་བ་སླེབས་ཡ། འདི་རེད། ཁོང་ཚོ་ཅིག་སྐད་གྲགས་ཆེན་པོའི་བུ་ཇི་ཡ། འདི་ཚང་མ་ཡོད་རེད། ये नहीं चाहिए। འདི་ཉོས་ཡོད་དེ། འདི་མངར་མོ་འདྲ་བོ་ཞིམ་པོ་ར། ये दे दो। और चार और दे दो, चार। ये खट्टा मीठा। हाँ, खट्टा मीठा चाहिए। ཨོ་ཁེ། ད་ངས་དེ་ཉོས་ཡོད་པ་དེ། དེ་གཅིག་གཉིས་གསུམ་བཞི་ཞིག་ཉོས་ཡོད། ये कौन सा है? ये भी यहीं से, अपना यहीं से बनाते हैं ना? हाँ, ये रहे, ले। इसका कितना है? 120 का पैकेट है। 120 का पैकेट है। हाँ, ये दो दे दो। बूंदी, बूंदी। ཨོ་ཁེ། ད་ང་དེ་ཇ་དེ་ཉོས་དེ་ཡོད། डायमंड कर दे, दाने रमायण है। ཇ་ཉོས་དེ་ཡོད་དེ། ཇ་པ་དེ། ཁོ་ཚོ་འགྲམ་རེད། ཨོ་ཁེ། ད་ང་དེ་ཅ་ལག་མང་ཆེ་ད་ད་ཉོ་དགོས་ཡོད་བརྗོད་ར། ཉོས་ཚར་ཡོད་ར། ད་དུག་ལོག་དེ་ཚོ་བཀྲུས་དེ་ཡོད། ད་ཡིན་ནའི་ངེད་ཀྱི་ཁང་བདག་བརྗོད་ར། དེ་ཁོ་རང་ཚོ་གི་ད་ལྟ་ཝ་ཤིང་མ་ཤིན་དེ་བེད་སྤྱོད་བྱེད་ལ་ས། འདི་དུག་ལོག་བཀྲུས་དེ་ཡོད་ར། འདི་ཝ་ཤིང་མ་ཤིན་དེ་ཡང་ཚེ་སྔོན་མ་སེལ་བྱེད་ཡོད། འོ་འདི་རེད་འདུག་ད། འདི་མ་ཆུ་བཤལ་རྒྱབ་དེ་ཡོད། ད་ལྟ་ཆུ་བཤལ་རྒྱབ། འདི་རེད་ད། འདི་ཝ་ཤིང་མ་ཤིན་དེ་འདྲའི་ད་ལྟ་ཡི་ནང་སུ་སུ་ཡོད་བ་དེ་ལ་ལའིཀ་དང་ཀོ་མེན་ཊི་བྱེད་རོགས་བྱེད་རོགས། ཨ་ནི་འདི་རེད་ཤག་འདི་ནང་ལོགས་ལ་ཆུ་བཤལ་བཏང་རོགས། ཨ་ནི་སྐམ་པོ་ཁོ་འདི་ནང་བཟོས་འདུག་རྗེས་ནི་འདི་ནང་བླུགས་ཡོད་རེད་ཤག་ཨོ་ཁེ། ཨ་ནི་ད་འདུག་བྱས་ནས་ལྷོད་ལྷོད་བྱས་བསྡད་དེ་རོགས། བསྡད་ད་ད་གཙང་ཐིང་ངེ་ཆ་ཚར་ད། ད་འདི་ཚོ་འདུག་ང་ཅ་ལག་རྗེས་ནི་ཕར་ལོག་ཡ་ཁྱེར་འགྲོ་ཡ་འདི་ཚོ། གཅིག་གཉིས་གསུམ་བཞི། ཨ་ནི་འདི་བོ་རེ་སྟོང་པ་རེད། ངས་དེ་བསྡམས་བཞག་ཡིན་པ། ཨོ་ཁེ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨ་ནི་ངེད་ཀྱི་ཁ་སང་རྣམ་པ་ཚོ་བརྙན་ཐུང་འདི་སྔོན་ནས་ད་ཁ་སང་དང་པོ་དེ་བླུགས་ཡོད་རོགས། འདི་ལ་གཟིགས་མེད་ན་གཟིགས་རོགས་བྱེད་རོགས། ཨ་ནི་ད་ད་ལྟ་ཨའིས་ད་ལྟ་རྙེད་མ་སོང་རོགས། ད་ངས་ཕར་ཚུར་རྒྱ་གར་རོགས་པ་དང་ཚང་མ་ལོ་ལ་འདུག་བྱས་ནས་མེ་སེ་ཇི་བཏང་། ཨ་ནི་པར་དེ་ཚོ་བཀྲམ་བཞག་ཡིན་པ། ད་ཕལ་ཆེར་སེམས་ནང་ལོགས་ལ་ད་ཁོ་བསྡད་ཡོད་རེད་བསམ་གྱི་འདུག་རོགས། གཅིག་གི་ནང་ལ་ཁོ་ཡང་ཏིས་ཅིག་དཔེ་ལས་ཚ་བོ་བྱས། ཨ་ནི་ཡང་ཁ་ལག་འདྲ་བོ་དང་ཡང་དེ་ངོ་ཤེས་པ་ལས་ན་ཁོ་དགའ་ཆོག་ཆོག་ཡོད་རོགས། ཨ་ནི་མི་གཅིག་ནང་ལ་ཉར་ཡོད་རེད་བསམ་གྱི་འདུག་རོགས། ད་བིར་ལ་ཡར་སླེབས་རོགས། ཚེ་རེད་གཞན་པ་ཁ་བྱུང་ད་རོགས། ཁོ་ལ་དམིགས་བསལ་གྱི་ངས་རྔན་པ་འདྲ་བོ་ཉོ་ག་ཕྱིན་རོགས། སྐེ་ལ་བཏགས་ཡ་འདྲ་བོ་དང་ཨ་ནི་ཁྱི་གི་རྔན་པ་འདྲ་བོ་ད་འདི་ཚང་མ། འདི་ཆ་ས་ཡིན་ནའི་ཁ་མི་འདུག་ད། སེམས་ཤུགས་ཆག་ཡ་མིན་ད། རག་ཐུབ་པ་བྱེད་ཡིན་ད་ཁོ། ཨོ་ཁེ། ད་ང་ད་ལྟ་ད་ང་ཚོའི་གི་ད་ལྟ་པན་སི་ཊི་སར་ཀལ་ལ་ཡོད་རེད། འོ་དེ་ལ་ད་ང་བེག་ཅིག་ཉོ་བསམ་སོང་། འགྲོ་དེ་རེད། མོ་ཊ་ནང་ལོགས་ལ་དེ་རིང་གནམ་གཤིས་ཡག་པོ་འདུག་པན་སི་ཊི་སར་ཀལ་ལ་ཡོད་རེད། ད་དེ་ནས་ངས་ཁ་སང་ཕོན་ཉོ་ས་བྱོས། འོ་འདི་རེད། ཕོན་ཉོ་ས་ད་ཨའི་ཕོན་ཉོ་ས་བྱོས། འོ་འདི་ལ་ཡོད་རེད། ད་བར་བ་ད་ལྟ་བེག་ཉོ་ས་ད་ལྟ་ཨ་མེ་རི་ཀན་ཊྲའུ་ཟར་ལ་ཡོད་བྱོས། རྣམ་པ་ཚོ་གོ་མྱོང་ཡོད་ཀྱི་རེད། འོ་འདི་ལ་ངས་ལྟ་དགོས་བསམ་ས་ག་འདོད་ཡོད་མེད་རོ། དེ་ད་འདི་རེད་དེ། པན་སི་ཊི་སར་ཀལ་ད་བི་ཀ་ནེར་ནང་ལོགས་ལ་ད་ལྟ་ཤོ་རུམ་མང་ཆེ་དེ་ལ་ཡོད་རེད་ད། རེད་ཊེབ་ད་སྐེ་ཆར་ད་ཚང་མ་འདུག་ཨ། ད་ལྟ་བ་ར་ད་ང་ལ་དགོས་ཡ་དེ་རག་གི་འདུག་མི་འདུག་ཚ་ཁ་འགྲོ་ཡ་ག་ད། ཨོ་ཁེ། ད་ང་དེ་རྙེད་སོང་། དེ་ཨ་མེ་རི་ཀན་ཊྲའུ་ཟར་དེ་ལ་འདུག་སྐེ་ཆར་ཕར་འདུག་སྐེ་ཆར་དེ་ལ་འདུག་ཨ་མེ་རི་ཀན་ཊྲའུ་ཟར་དེ་འདུག་དེ་འདུག་ད་ལྟ་བ་ར་ནང་ལོགས་ལ་ག་འདྲའི་འགྲོ་ཞིག་འདུག་དེ་རེད་ཤག་ད་བེག་ལྟ་ཡར་དང་། ཨོ་ཁེ། ད་དེ་ཁོང་ཚོ་བེག་ཀོ་ལེག་ཤན་ཡག་པོ་འདུག་ར། འདི་ཚོ་སེལ་ཡག་པོ་འདུག་དེ་ཀ་ལར་ལྟ་ཚོན་ཁྲ། ད་ལྟ་འདི་གང་འདི་སའིཛ་ཆུང་ཆུང་རེད་ཤག ऊपर वाला स्मॉल है साइज है ना? འདི་མི་ཌི་ཡམ་རེད་ཤག་ཨ་ནི་བ་འདི་སའིཛ་ཆེ་རེད་དོ། Let's see. ཀ་ལར་ཚང་མ་འདི་རེད་དེ། འདི་ཡང་ཁོང་ཚོ་གི། इसका क्वालिटी क्या बोला आपने? पीस? पॉलीकार्बोनेट རེད་ཤག་པ་ལ་སི་ཊིག་མིན། སི་ཀྲེཆ་བྱེད་མ་རེད་ལ་ས། इस पे स्क्रैच नहीं होगा ना? འདི་ཡག་པོ་འདུག་ར། ད་ངས་འདི་ཡང་ཁ་ཕྱེ་ནས་བསྟན་ལ་ཡིན་ག་ར། अच्छा, इस पे ये दो कंपार्टमेंट आ गया, खोल सकते हैं इसको। अच्छा। इसके बाद ये कवर आता है इसका। अच्छा, इसका कवर, ठीक है। यहाँ भी सामान डाल सकते हैं ना दोनों? འདི་རེད་བུ་མོ། इसका कंपार्टमेंट। ये आ गया, ये आ गया। अच्छा। ཨོ་ཁེ། ད་དེ་བེག་འདི་ཉོས་ཡིན་པ་ངས། ཨ་མེ་རི་ཀན་ཊུ་རི་སི་ཊར་རེད་ཤག་རོ། འདི་རྒྱུ་ཆ་དེ་ཚོ་ཡག་ཏོག་མཐོང་སོང་། ཚོན་ཁྲ་བའི་སྙིང་རྗེ་མོ་འདུག་ཨ། འདི་འདུག་ཁོང་ཚོ་གི་ཡོད། འདི་བེག་ཅིག་འདུག་འདི་བེག་འདི་ལ་ཁོང་ཚོ་གི་ལོ་3་ག་ཅིག་ཝ་རན་ཊི་འདུག་ར། ཨོ། ཡག་པོ་འདུག་གི། ད་འདི་ནང་ལོགས་ལ་འདི་རེད་ཤག་ཀི་ལོ་25་ཁྱེར་ཡོད་འདུག་25་འདི་ནང་ལ་ཁྱེར་ཡོད། ད་ང་ཚོ་ཕར་ཚུར་གནམ་གྲུ་ནང་ལ་འགྲོ་མཁན་ཡོད་པ་ཡིན་ན་ར། བེ་གེཇ་ག་ཅིག་ཅིག་ཡོད་ར། ཀི་ལོ་ཅིག་ཡོད་ར། ཀི་ལོ་25་རེད་ཤག་ར། འདི་མི་ཌི་ཡམ་སའིཛ་དེ་རེད་ར། རྣམ་པ་ཚོ་ཡང་མཇུག་མ་ད་ཡིན་ན་ཨ་མེ་རི་ཀན་ཊུ་རི་སི་ཊར། འདི་ལ་ལོག་བྱེད་དོ། དགོང་ཇ་ལོག་བྱེད་འདི་སིས་ཊམ་འདི་རེད་དེ། ནམ་བར་འགྲིག་ར། འདི་བྱེད་འཇོག་འོང་འདི་རེད། ཨོ་ཁེ། ལགས་སོ། ད་ཤོ་པིང་བྱེད་ཡིན། ད་འདི་པེག་བྱེད་འགྲོ་ཡ་རེད། ད་དེ་རིང་ང་ཚོ་लास्ट स्पेशल, हमारा लास्ट डिनर है, है ना? मनीषा का हाथ से जादू। अभी देखो, वाओ। चलाइदियो, चलाइदियो, एकपल्ट। एकपल्ट चलाइदियो, चलाइदियो। या। वाओ, सब्जी ཞིམ་མདོག་པོ་བཟོས་ཤག་ར། འདི་གྷི་རེ་བི། ཨ་ནི་དཱལ། ཨ་ནི་ཡེ་चावल। चावल। ཨ་ནི་འདི་སི་པན་འདི། या। ये। वाओ। ये इसको नाम क्या रखना है? हाँ? खुरसानी। लहसुन। लहसुन खुरसानी, लहसुन फ्राई ཞིག་ཡོད་རེད། ཨོ་ཁེ། ད་ཟ་ཡ་རེད་རོ། ཨོ་ཁེ། ད་དེ་ཁ་ལག་སླེབས་སོང་། འདི་བླུགས་སོང་། འདི་རེད་ད། ང་ཚོ་གི་སྒོག་པ་དང་སི་པན་སྐམ་པོ་རེད་རོ། སི་པན་རེད། प्याज काटा? ཨ་ནི་ད་ད་བཙོང་ཐུབ་ལ་ཡིན་པ་ངས། ཚ་བོ་འགྲོ་རེད་ཨ་ལ། ཨོ་ཁེ། ད་ང་འདུག་བྱས་ནས་ཚར་ཚར་སོང་། ནང་གི་ཅ་ལག་འདི་ཁྱེར་འགྲོ་ཡ་བྱས། འདི་ད་ལྟ་ཏིས་བསྡད་ཡ་བྱས། ཨ་ནི་སྒམ་འདི་ཕར་བླུག་ཡ་བྱས། ཝོ། ཨ་ནི་ཕྱི་ལོགས་འདི་གཙང་མ་གཙང་རྐྱང་ཆགས་ཚར་སོང་། ད་ལཱསི་ཕི་ནི་ཤིང་ཏིས་བྱེད་དགོས་བྱས། ཨ་ནི་འདི་ད་ལྟ་འདི་རེད། ཁ་སང་ངས་བེག་ཅིག་ཉོས་སོང་། འོ་འདི་རེད། ཨ་ནི་ངེད་ཀྱི་སྒོ་དམ་ནང་ལོགས་ལ་ད་ཅ་ལག་ཚང་མ་མང་ཆེ་སེཊ་ཆགས་ཚར་སོང་། ད་ད་ལྟ་ཐབ་ཚང་གི་ཅ་ལག་གཅིག་པོ་ལས་སོང་། གཞན་མེད། སེཊ་ཆགས་ཚར་སོང་། ད་ངའི་བི་ཌིའོ་འདི་རྐང་བཙུགས་བྱ་རྒྱུ་དང་ཡང་མཇུག་མ་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ཅ་ལག་ག་པར་བཞག་ཡོད་མེད། འདུག་བྱས། ཨ་ནི་དེ་འདྲ་བཞིན་ཅ་ལག་བཞག་བཞག་ཡོད། འདི་སྒང་ལ་བྱས་རོ། འདི་900་རེད་རོ། འདི་ནང་ལོགས་ལ་འབོག་རས་བྱས། འདི་ཅ་ལག་རྙིང་པ་བྱས། ཨ་ནི་ངའི་སྒམ་འདི་དཀྱིལ་མ་འདི་ཡོད་རེད། ཉུང་མ་བྱས་རོ། མཇུག་མ་ང་སླེབས་དུས་སྐབས་སུ་ལ་ཡང་འདི་ལྟ་ཡ་འདི་ཕན་ཐོགས་རོ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་མ་རེད། ད་ད་ལྟ་ཏིས་རྗེས་ལ་ང་ད་ལྟ་དངུལ་ཁང་བེང་ལ་ཏིས་ལས་ཀ་ཏིས་ཡོད། འདིའི་རྗེས་ལ་ཨ་ནི་ད་ལྟ་ཁོང་ཚོ་ཆུ་ཚོད་6་པ་ལ་ཐོན་ཡ་རེད་རོ། ཨ་ནི་ཁོང་ཚོ་ལ་ཕར་སྐྱེལ་ག་འགྲོ་ཡ་བ་སྙིང་རྗེ། ཡང་ཁོང་ཚོ་དེ་ཐེངས་མ་དང་པོ་རོ། དེ་ནི་ང་ཚོ་བི་ཀ་ནེར་ནས་ཏིས་ཅིག་ཕར་འགྲོ་དགོས་རེད་རོ། ཀི་ལོ་མི་ཊར་4་ཡོད་རེད། ལཱལ་གར་སི་ཊེ་ཤན། འོ་འདི་ལ་འདུག་སེ་ཁོང་ཚོ་སྐྱེལ། ཨ་ནི་ཁོང་ཚོ་ལ་བཱའི་བཱའི་ལབ། ཨ་ནི་མཇུག་མ་ཐུག་རོ། ཁོང་ཚོ་ལ་ལཱསི་ལ་ཨ་ནི་ད་ལོ་ག་འདྲས་བྱུང་སོང་། ཨ་ནི་ངའི་བི་ཌིའོ་ནང་ལ་ཁིགས་ཁིགས་ལབ་ཆོག་ར། ཁོང་ཚོ་ལ་ངའི་མི་ལ་གསུམ་དཔེ་ཡག་པོ་འདུག་ར། ཨ་ནི་ངས་ཁོང་ཚོ་མཇུག་མ་ལོ་ཡི་ཡོང་གི་ལབ་སོང་། ང་མཉམ་དུ་སྐྱིད་པོ་བྱུང་ཡོད་རེད། ཡག་པོ་བྱུང་ཡོད་རེད་ཡ། ཨ་ནི་ངས་ལཱསི་ལ་ཏིས་ཁོང་ཚོ་ལ་རྔན་པ་ཟ་ཡ་གི་དཔེ་དངུལ་འདི་ཐོལ་པ་སྤྲད་བཞག་ཡིན་པ། ཨོ་ཁེ། ལགས་སོ། ཨ་ནི་ད་ཁང་པ་དེ་ལ་ བཱའི་བཱའི་ལབ་ཡ་རེད་ཡ། དཔེ་ཡག་པོ་བྱུང་སོང་ད་ལོ། འདི་ཚང་མ་ད་ལྟ་ངས་གད་ཕྱགས་ཡིན་པ་གཙང་མ་བཟོས་ཡིན་པ། ཅ་ལག་གཡུག་ཡ་འདི་ཚང་མ་གཡུག་ཡ་རེད། ཨོ་ཁེ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་དེ་ལཱལ་གར། लाल गढ़ आ गया। अभी जा रहा है। हाँ आशीष, कैसा लगा बीकानेर? अच्छा लगा? सही, अच्छा है, बहुत अच्छा है। मस्त। हाँ मनीषा, मनीषा तो जाना है।